བཀྲ་ཤིས་བདེ་ལེགས་ཚང་མ་ལོ་ལ། ཡང་བསྐྱར་བསྐྱར་དུ་བྱེད་པ་ལ། ད་དེ་ཌལ་ཧོ་སི་གི་བ་ལ་བ་ཛར་འདུག་ཨ། དེ་ལ་ད་འགྲོ་བསྡད་ཡོད། ད་རིང་ཨ་ཅག་ཅིག་གིས་ང་ཚོ་སྤུན་ཀྱག་ལྟ་བུ་ཅིག་གིས་ཨ་ནི་ཁ་ལག་ཟ་ག་སྐད་བཏང་སོང་། ད་ལྟ་བ་ལ་ཤོག་ལ་ཟ་ད་ཅི་སྦག་སྦག་སྒང་ལ་པར་ཀིང་བྱེད་ཡིན་པ། ད་དེ་བ་ཛར་སླེབས་སོང་། ད་དེ་ལ་ཡོད་གནམ་གཤིས་ག་འདྲ་རེད་ཤི་ལ་བས། གནམ་གང་ཚ་སྨུག་པ་ད་ཐུང་དེ། གནམ་གང་ཚ་སྨུག་པ་ཐིབས་དེ་ཤི་ར་ཡ། ཡིན་ནའི་ཚད་པ་འདུག་ང་ནི་ཚད་པ་ཚིག་ཏུ་གཟུགས་པོ་ཨང་ཟིག་ད་དེ་རྒྱབ་ལོགས་བོད་པ་ཁྲོམ་ས་ཐུང་ད། ད་ང་དེ་མ་ཁ་ལག་ཟ་འགྲོ་དེ་ཡ། འོ་དེ་ལ་སོ། ཡ་མཇལ་ཐེངས་ཐེངས་ཅིག་གོ་ལབ་ལི། ལབ་ལི་ཟ་རེད་ས་ད་ཟ་མི། ད་ཅིག་འགྲོ་འདུག་ར། འདི་རེད་ཤག་ཟ། བོད་པ་ཁྲོམ་ས་དེ་དོ་དེ་བ་དེ་ཁོ་རང་འདུག་ད་ནང་ལོགས་སྟོན་གོ། ད་དེ་རང་ཕྱི་ལོགས་ལ་འགྲོ་ཞིག་འདུག་ཕྱི། ད་གནམ་གང་ཚ་སྨུག་པ། ཐུག་ད་ཡ། ད་མཐོང་གི་ཡོད་ཀྱི་རེད་དེ་བིའུ་ལྟ་གོ་ད། གནམ་གང་ཚ་སྨུག་པ། གནམ་རྦད་ཁོ་ར་སྨུག་པ་ཐིབས་དེ་ཤི་བ། ངའི་གནམ་གཤིས་དཔེ་ཚད་པ་འདུག་ང་ནི་དཔེ་དེ་ཅིག་ཕྱི་ཚད་པ་ཡོད། ཅིག་ཅིག་འགྲོ་ཅིག་འདུག་ཡ། འོ་ད་དེ་ཨ་ཅག་ད་ཅོ་ཅོ་གིས་ད་རིང་ཁ་ལག་བཏང་རེད་ང་གཉིས་ལ། Thank you. ཡ། རེད་རེད་ཅག་ད་དེ། ད་དེ། ལབ་ལི་ཁ་ལག་ཟ་ས་དེ་ཁ་ལག་ཞིམ་མདོག་ཁ་པོ་དེ་འདྲ་འདུག་ད་མི་དེ་ད་ད། ད་ང་ཚོ་ཁ་ལག་ཅིག་ཟ་ཡིན། ད་ང་ཚོ་ནང་ལོགས་སྤོས་ཡིན་པ། གཡང་ཁ་དོ་ཡང་བུ་མོ་ཡར་ལངས་འདུག་ད། ང་ཚོ་ནང་ལོགས་ལ་སྤོས་ཡིན། ཨ་ཅག Hello, welcome to India. ད་ཁ་ལག་ང་རང་ཚོ་ཁ་ལག་ཟ་ཏིང་ཏིང་ཞིག་གོ། རེད་རེད། རོ། དེ་རྒྱ་གར་དེ་ཡི་ཁྲོམ་ས་དེ་ཧབ་ཏུ་འདུག་ཨ་ལས། ཨ་ལས། དེ་ལ་ད་ད་ཁ་ལག་ཟ་ནི་ཕྱི་ལོགས་ཐོན་ར་ཡང་ཉི་མ་ཤར་ས་ད། ད་ཡང་སྤྲིན་པ་སྨུག་པོ་ཧང་ཚ་ལག་ཟི་ཤི། ཡང་དེ་ཚད་པ་འགྲོ་ཞིག་འདུག་ད། ཞོགས་ཀས་ཡིན་ནའི་བྱོས་ད་འདུག་ད་དེ་ཨ་ཅག་ཐུགས་རྗེ་ཆེ་གནང་། དངོས་གནས་སུ་ཁ་ལག་དཔེ་ཞིམ་པོ་བྱུང་སོང་། ད་ང་དེ་བོད་པ་ཁྲོམ་ས་གང་དེ་འདུག་སྐོར་ར་རྒྱག་ད་ནང་ལོགས་དེ་ཅིག་ལྟ་ག་འགྲོ་ཡིན་ད། ག་རེ་རག་འདུག་ད། ང་བུ་མོ་ལ་འགྱིག་རྟ་ཉོ་ག་འགྲོ་ཡིན་པ། མོ་སྐྲ་ལ་འགྱིག་རྟ་ངས་ཅི་ཡང་འཁྱེར་མི་འདུག་འགྱིག་རྟ་ཅིག་ཉོ་ག་འགྲོ་ཡིན། ད་དེ་ཏུ་པའི་དྲན་པ་ཞིག་ཤེས་སོང་། ཡ་ད་དེ། ད་དེ་ན་ལ་འགྲོ་འགྲོ་ད། ཁུ་ཆུང་། རྒྱ་མཚན་ག་རེ་བྲིས་སུ་ཉར་གྱི་རེད། འགྲོ་འགྲོ་ཤི་མ། ད་དེ་ཁྲོམ་ས་ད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 ེ། ད་མོ་ད་ད་རླུང་འཁོར་ཉོས་ལ་འོར་ད། ཨམ་བྷེ་ལ་དེ་ཚོ་ཨམ་བྷེ་ལ་ད་ཉིས་སྟོང་ཧེ་གོ། གོ་མ་རེད་ཨ་ཅག་ད་གཅིག་འགྲིག་རེད། ཉོས་ཉོས་ད་ཉོས་ད། དེ་གི་ཉིས་སྟོང་ཧེ་གོ། ཨ་ལེ་ཁོ་ལ་འདི་དགོས་ས། དེ་གི་ཉིས་སྟོང་ཧེ་གོ། ད་མོ་ད་རྙོག་དྲ་རྙོག་དྲ་ད། དེ་ག་རེ་གོ། ཁྱོད་ག་རེ་གོ་ག་རེ་གོ། ག་རེ་གོ། ད་ཆིས་དེ་གི། ཁ་རི་གན་ཚེ་དེ། ག་རེ་དགོས་ལ་ད་ཨ་ནི་ལ། མོ་འདོད་པ་ཁ་ཡ་ཅེ་མ་ར་ཨ་ཅག་ཅིག་ལ་ན། ག་རེ་དགོས་ག་རེ་དགོས་ལ་ད་ཨ་ནི་ལ་ད། जो है ना आपका सिल्वर है ना भैया, नीला होना चाहिए। ད་ཤ་ཨ་ཅག་འདི་ད་གོབ་ཏོ་སྐྲ་རྩེ། སྐྲ་རྩེ་བར་པི་ད་གཡུག་བཞག་འདུག་མོ་ཡི། གྲོ་ག་ལ་མོ་ཉོ་རྒྱུ་ད་གཡུག་ཟེར་དུ་ནི་ཤ་ཤ་ད། ག་ཡོད་མ་རེད་ཤ་ད་ཀུ་ཆུ་ལོ། ཨོ་ཉོ་ཉོ། ཨོ་ཨོ་ཨོ་ཉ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 ོ། འདི་རེད་འདུག་པིང་ཀ་ལར་རེད་ཡ། ཨོ་ཡ་སྒོ་ནེར་ས་ལྟ་ལོ། ག་རེ་ཉོ་ཉོ་ས་ལ་ས་ལྟ་ལོ། འདི་སྒོ་ཕི་སྒོ་ཉོ་ཉོ་ལོ། དེ་གས། དེ་གས་ཨ་ནི་དང་ཨ་ཁུ་ལ་ག་ལ་འོར་ཐུགས་རྗེ་གནང་ཅི། ལབ་ཡག་པོ་ཞིག་ལབ། ཨ་ནི་ལ་འཐམ་ཨ་ནི་ལ་འཐམ། ཨོ་ཡ། ཨ་ཅོ་ཅོ་ལ་མ་ས། ཅོ་ཅོ་ཐུགས་རྗེ་གནང་ཅི་འཐམ་ཤི། ཡ་ད་འགྲོ། ད་དེ་ད། བོད་པ་ཁྲོམ་ས། འདི་ཚོ་ད་འདི་ལས་མང་པོ་ད་ཁྲིམས་ཀ། དེ་ཤོ་ར་བར་ད་ཡིན་ཡོད་དེ་ཤོ། ད་ད། कहाँ घूमना, कहाँ घूमना यार, काम पे जा रहा हूँ यार। ཨེ་འདི་འདུག་ད་ལྟ་བོད་པ་ཁྲོམ་ས། འདི་རེད་འདུག་ད་བོད་པ་ཁྲོམ་ས། འོ་འདིའི་འགྲོ་བ་ལ་མོ་ཉོས་འདུག་ཨ་ནི་ང་ལ། ཨིན་འདྲ་ཞིག་ཉོས་འདུག་མེད་མེད་ཧ་ད་མེད། ད་ཤི་ལེ་ཡ་ཅག་ད་ཤི་ལེ། ཨ་ག་རེ་ཨ་ཅག་འདི་ནང་ལ། ཨ་ལེ་ཀྲམ་ཙི་ཉོ་བའི་མོ་ལ་འོང་། དེ་ཀྲམ་ཙི་དང་ཚང་མ་ར་ས། བཀྲ་ཤིས་བདེ་ལེགས། ཝའི་བཀྲ་ཤིས་བདེ་ལེགས། ད་དེ། ད་ལོ་སི་གི་ཕེ་མ་སི། ཨོ། ཨོ་ཀྲམ་ཙི་ཡོད་ཀྲམ་ཙི། ཨོ་མོ་གིག་ད་ཅེ་ཁྱི་མི་འདུག་ངས། དེ་ངས་ཉོས་ཚར་ཡི་དེ་ལ། གོ་མ་ཉོས་ཡི་ཐུགས་རྗེ་ཆེ། ངས་ཉོས་ཡི་ཆུང་ཆུང་དེ་ཉོས་ཡི་ཨོ། བདེ་སྐྱིད་རེད། ད་ཤོ་པིང་ཇིས་ལ་ད་བདེ་སྐྱིད་ཀྱི། ཁྲོ་ལྕགས་ས་སོ། འོ་དེ་སྒོ་ལ་དེར། སྙིང་རྗེ། ད་དེ་ཡང་ཅིག་འགྲོ་སྲིད། དེ་གི། དེ་ཨ་ནི་ལྟ་ལ། འགྲོ་ཚེ་པ་པ་སྐྲ་རྩེ་ཁོ་འགྲོ་སོང་མ་ལི་དེ། ང་སྒང་ལ་ཏིས་འགྲོ། ཨེ་འདྲ་མ་བྱེད་དེ་གི། ཐུགས་རྗེ་གནང་ཅིག་ཨོ། ཏིས་དེ་ཅག་ང་ཚོ། ཨོ་ཐུགས་རྗེ་གནང་ཅིག་ལོ་ཅག་ལ་མོ། དུས་ཚོད་བི་ཟི་རེད་ལ་ད་དེ་ལ་ནང་མི་མཉམ་དུ། ཨོ། ཚོགས་གཉིས་མི་འདུག་རེད་ཁྲོམ་ས། ད་དེ་མི་ཡ་ཅིག་འགྲོ། རེད་རེད་ཏག་ཏག་ཨོ་ཡ་ཐུགས་རྗེ་གནང་། ཁ་ལག་ཟ་ཡིན་ཧ་ད་ཨ་ཅག་ཁ་ལག་བཏང་ས། དེ་འགྲོ་བ་ལ་ལབ་ལི་ཡིན་གྱི་ལས་ཤི་ཏོ་དེ་སན་ལི། ཨོ། རེད་སྐྱིད་ཏོ་ཧོ་དུ་ད་དེ་པ་ར་ལ་མི་ན་ཁྱུ་དེ་ཤ་མི་ཡ་ཡ་མཇལ་དུ་བ་ལ་ཧ། ཨ་ཅེ་ཚེ་སྒྲོལ་མ་བཀྲ་ཤིས་བདེ་ལེགས། ཨ་ཚེ་མ་ཁྲོམ་ས་འདི། ངའི་ཁྲོམ་ས་སྙིང་རྗེ་མོ། ད་ཨ་ཚེ་སྒྲོལ་མ་ཁྲོམ་ས་འདི་རེད་ས་དེ། དེ། ཨ་ཚེ་སྒྲོལ་མ་ཁྲོམ་ས། རེད་དོ། དེ་ཉི་མ་ཉི་མ་ང་ལེན་མྱོང་ཡོད་ད། དེ་པར་ལ་ཉི་མ་བཟང་ཡོད། ཉི་མ་བཟང་འདོད་ཡོད། སུ་ཁྱོད་ཁྲོམ་ས་འདི་རེད་ཉི་མ། ཨ་ལས། ཨོ་ན་མ་སྟེ། ཨ་དེ་དེ་ལ་ཡི་ཁྲོམ་ས་ཞེས་དོ། དེ་རེད་ངའི་ཁྲོམ་ས་དེ་རེད། ཨ་ལས། དེ་ཉི་མ་བཀྲ་ཆེན་པོའི་ཁྲོམ་སར་ས། ཁོ་ག་ཅི་རེད། འདི་ཤེས་ཤེས་རེད། སྒོ་རྒྱབ་ཏུ་ཆེན་པོ་རེད་ད། ཨ་ལས། ད་ད་སུ་ཡོད་དེ་ལ། རོགས་ལ་མོ་དེ་ཡོད་ལ། ཨ་ལས་རོགས་ལ་སྒོ་རྒྱག་ར་ད་ནི། ཨ་ལས། ཨ་དེ་ནི་མ་ག་རེ་ཡོད་ས། དེ་ནི་མ་ལ་ད་ད། ཁྲོམ་ས་དེ་ཕྱིན་ཅི་ཅི་ལ་སྐྱིད་ཏོག་ཧོ་འདུག་ད་མི། དེ་ཁྲོམ་ས་དོ། དེ་ཁྲོམ་ས་དོ། དེ་ལ་བའི་ཁྲོམ་ས་དོ། བཀྲ་ཤིས་བདེ་ལེགས་ཅོ་ཅོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཨ་ཅག་नमस्ते भैया। ན་མ་སྟེ། བཀྲ་ཤིས་བདེ་ལེགས། དེ་འདུག་བཀྲ་ཤིས་བདེ་ལེགས་ཅོ་ཅོ། ན་མ་སྟེ། བཀྲ་ཤིས་བདེ་ལེགས། ད་དེ་འདྲའི་འགྲོ་བཞིན་རྫོགས་ཤིག་ད། ཉི་མ་ཉི་མ་ང་གླེང་མྱོང་དེ་ལ། ད་དེ་ནི་ཡ་ཕྱི་ལོགས་ནས་རྫོགས་ཤིག་ད། ཉི་མ་འདི་གང་ལ་ཁ་ལག་ཟ་ས་ཕྱིར། ད་དེ་ནི་མ་ནི་ཨེན་རེད་ད། ད་དེ་འདུག་ས་ད་འགྲོ་དེ་མ་རང་ཅི་འགྲོ། ད་ཁོ་ཚོ་ཁྲོམ་ས་མེད་ར། སྐྱིད་ཏོག་ཧོ་དེ་དུ་མི་དེ་ལ་འདི་པར་དེ་ལ་སྐད་ཆ་བཤད་བྱས་ནས། དེ་མ་ད། དེ་སྒུག་དེ་ཡ། དེ་ག་བོད་པ་ཁྲོམ་ས་སྐྱིད་ཏོག་ཧོ་དུ་ད་མི་མི་ཡོ། ཁྲོམ་མེད་ར་ཁོ་རང་འདི་པར་དེ་ལ་འཛོམས། སྐྱིད་ཏོག་ཧོ་དེ་དུ་ཡོ། ཡིན་ཅི། ང་ཉི་མ་ཉི་མ་དེ་ལ་ཆུང་ཆུང་སྐབས་སུ་ང་མང་པོ་ལེན་མྱོང་ཡོ་འདི་པར་ར། ང་ཉི་མ་ཆུང་ཆུང་སྐབས་སུ་དེ་ལ་ད་ལོ་སི་ལི་དེ་ཚང་ང་ལ་སྤུན་ཀྱག་ཅང་སི་པར་ཁྲོམ་ས་པར་མང་པོ་ཁྲིད་ཡོ། ངས་ཁྲོམ་ས་ཚང་མ་རང་འཇགས་འགྲོ་དེ་ཤི་གཅིག་པ་འགྲོ་ཤི་རེད་ཤི་ཡོ། ད་ང་རྒྱ་མི་འགྲོ་ཤི་གུ་དེ་ངའི་ཁྱོ་ག་གི་གྲོགས་པོར་ཟ་ད་ཁོ་ཐུག་པ་འགྲོ་དོ། ད་ཁོ་ཚོ་གུ་དེ་ཡོ། ཨ་ཅེ་ལ་ཉིན་ཐུང་ཐུ་ཡི་བསྟན་གོ། Mama, elkeen 1 euro, alleen maar 1 euro རེད་ད་བོ་ཤི་ལ་ཉིན་ཉིན་རེད། ཏིང་ཏིང་ཏིང་། ཨེ་གོ་གང་ཐོག་ད་ཀུ་ཆི་གང་ནས། ཏིང་ཏིང་། ཨེ་ཨེ་དེ་ཡིན་མ་ཅེ་ལག་པ་བཙུགས་དེ། འདི་ཁབ་ཅིག་རྒྱག་གོ་འདི་ཁབ་ཅིག་རྒྱག་མོ་བྱམས་པོ་ཅི་ར་པའི་པར་སྐད་བྱེད་ཉེ་འདིར་ཏེ། ད་དེ་ཨ་ཅེ་བསྟན་འགྲོ་བ་ཁྲོམ་ས་ནང་ལ་དེ་དེ་ད། བསྟན་འགྲོ་བ། ད་བས་ཁོ་གཉིས་ད་བས་དེ་ལས་ར་སྐྱིད་ད་ཅི་ཁྲ་ཅི་པི་ཅི་མང་པོ་དང་ད་ཉོས་ཉོས་རེད་ད་ད། དེ་ཉོས་མེད་ད་ཉོས་འདྲ་མི་འདྲ་ཞིག་ད། འདི་རྒྱ་རྩིས་ལ་ཅི་རེད། སི་པི་ནར་རེད་སི་རེད། སི་པི་ནར་འགྲོ་སོང་རེད། ཡིན་ནི་འདི་ནི་དཔེ་རེད། Oh my god. ཨ་མ་མ། ག་རེ་དགོས་ལས། ཨ་མ་གི་ག་རེ་དགོས་ལས། ཨ།